མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས་བམ་པོ་ལྔ་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་19བ། བྲན་མོ་དབུ་མས་ཀ་ཏ་ཡ་ན་ལ་དབལ་བཙོང་བའི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། དེའི་ཚེ་ན། བཙུན་པ་ཀ་ཏ་ཡ་ན་ཆེན་པོ་ཡུལ་ཨ་པ་ཏི་ན་འདུག་པ་ལས། ཡུལ་དེ་ན་ཁྱིམ་བདག་ལོངས་སྤྱོད་དང་ལྡན་པ་སེར་སྣ་ཅན་སྙིང་རྗེ་མེད་པ་ཞིག་ལ། བྲན་མོ་རྒན་མོ་ཞིག་ཡོད་དེ། བྲན་མོ་དེས་ནང་ལས་ཐམས་ཅད་བྱེད་ཅིང་། གོས་ནི་ལུས་ལ་མི་གཡོག། ཟས་ནི་ཁར་མི་མྱོང་སྟེ། རྟག་ཏུ་གདོང་བཙོག་པས་རྒན་མོས་མ་བཟོད་དེ་སྲོག་འདོར་དུ་འགྲོ་སྙམ་ནས། བུམ་པ་ཐོགས་ཏེ་ཆུ་འཆུར་སོང་བ་ལས། ཆུ་འགྲམ་དུ་སྐད་ཆེན་པོ་བྱུང་སྟེ་ངུས་སོ། ཀ་ཏ་ཡ་ན་དེར་འོངས་ཏེ། རྒན་མོས་ཅིའི་ཕྱིར་འདི་ལྟར་མི་དགའ་ཞེས་དྲིས་པ་དང་། འཕགས་པ། བདག་རྒས་པའི་སྟེང་དུ་ལུས་ནི་ཚ། བགོ་བ་དང་བཟའ་བ་ནི་མེད། དབུལ་ཕོངས་པས་ཅིའི་ཕྱིར་མི་དགའམ་སྙམ། མི་དགའ་སྟེ་ངུའོ། ཀ་ཏ་ཡ་ནས་སྨྲས་པ། རྒན་མོ་ཁྱེད་དབལ་བཙོངས་ན་ཅི་ཉེས། རྒན་མོས་སྨྲས་པ། དབལ་ཇི་ལྟར་བཙོང་། སུ་ཞིག་དབལ་ཉོ་ཞེས་སྨྲས་པ་དང་། ཀ་ཏ་ཡ་ནས་དབལ་བཙོང་དུ་རུང་ངོ་ཞེས་ལན་གསུམ་གྱི་བར་དུ་བསྒོ་བ་དང་། དབལ་འདི་ཇི་ལྟར་བཙོང་འགྲོའོ་སྙམ་ནས། དབལ་ཇི་ལྟར་བཙོང་དུ་རུང་ཞེས་དྲིས་སོ། ཀ་ཏ་ཡ་ནས་སྨྲས་པ། ཅི་སྟེ་དབལ་བཙོང་ཡང་དག་ན། ངས་བསྟན་པ་བཞིན་དུ་གྱིས་ཤིག་ཅེས་བསྒོ་བ་དང་། འཕགས་པ་དེ་བཞིན་དུ་བགྱིའོ་ཞེས་གསོལ་ཏོ། ཀ་ཏ་ཡ་ནས་སྨྲས་པ། ཁྱོད་སྔར་ཁྲུས་གྱིས་ཤིག། ཁྲུས་པའི་འོག་ཏུ་སྦྱིན་པ་གྱིས་ཤིག། རྒན་མོས་སྨྲས་པ། བདག་ལ་ལྷན་པ་ཙམ་གྱི་རྒྱུ་ཡང་མེད་ན་ཅི་ཞིག་སྦྱིན་པར་བྱ། བུམ་པ་འདི་ནི་ཇོ་མོའི་ཡིན་ཏེ་དབང་མ་མཆིས་སོ། ཀ་ཏ་ཡ་ནས་སྨྲས་པ། ཁྱོད་ཀྱིས་ལྷུང་བཟེད་ཀྱི་ནང་ཆུ་གཙང་མས་ཁོངས་ལ་ང་ལ་ཕུལ་ཅིག། ངས་སྦྱིན་པའི་ཚིགས་སུ་བཅད་པར་བྱའོ། ཀ་ཏ་ཡ་ནས་ཆུ་བླངས་ནས་སྦྱིན་པའི་ཚིགས་བཅད་ཀྱང་བྱས་བསླབ་ཚིག་ཀྱང་བྱིན་ནས། སངས་རྒྱས་ཀྱི་མཚན་ནས་ཀྱང་བརྗོད་དུ་བཅུག་སྟེ། ཡོན་ཏན་རྣམ་པ་སྣ་ཚོགས་སུ་བསྔགས་ནས། རྒན་མོ་ཁྱོད་ལ་འདུག་པའི་གནས་ཡོད་དམ། རྒན་མོས་སྨྲས་པ། བདག་ལ་གནས་མ་མཆིས་ཏེ། ཐག་པ་དང་། གཏུན་བརྡུང་བ་དང་ལས་བྱེད་པའི་གནས་ཉིད་ན་ཉལ་ལོ། བར་འགའ་ནི་ལུད་ཕུང་གི་སྟེང་ནའང་ཉལ་ལོ། ཀ་ཏ་ཡ་ནས་སྨྲས་པ། ཁྱོད་ངན་ལས་བྱེད་པ་ལ་འགྱོད་པ་དང་མི་དགའ་བ་མ་བྱེད་པར་བརྩོན་འགྲུས་སུ་ལས་བྱས་ལ། ཇོ་མོ་ཉལ་བའི་འོག་ཏུ་དལ་གྱིས་ཇོ་མོའི་སྒོ་ཕྱེ་སྟེ། སྒོ་ཕག་གམ། གྲལ་ཞིག་ཏུ། རྩྭ་གཙང་མ་འདིང་བ་ལ་འདུག་ནས། གཞན་མ་སེམས་པར་སངས་རྒྱས་ཡིད་ལ་བྱོས་ལ་དྲན་པར་གྱིས་ཤིག། དེ་ནས་རྒན་མོས་བསྟན་པ་བཞིན་དུ་བྱས་ནས། རིང་པོ་མ་ལོན་པར་མཚན་མོ་འདུག་བཞིན་དུ་ཚེ་འཕོས་ནས་33གྱི་ལྷར་སྐྱེས་སོ། དེས་ཇོ་མོ་སྣང་བ་སྔར་ལངས་ནས། ཁྱིམ་གྱི་ནང་ན་བྲན་མོ་ཚེ་འཕོས་པ་མཐོང་ནས་ཁྲོས་ཏེ། རྒན་མོ་འདི་ཁྱིམ་གྱི་ནང་དུ་མ་བཏང་ན། ཅིའི་ཕྱིར་འདིར་ཚེ་འཕོས་ཞེས་གཤེགས་ནས། རྐང་བ་ལ་རྩྭ་ཐག་གིས་བཏགས་ཏེ་ཞོན་ནས་དུར་ཁྲོད་དུ་བསྐྱལ་ཏོ། དེའི་ཚེ་ན་ལྷའི་སྲས་པོ་ཞིག་ལ་ལྷའི་བུ་མོ་500ས་བསྐོར་ཏེ། རྩེ་དགའ་བ་ལས་ཚེ་འདས་ནས། རྒན་མོ་དེ་ལྷའི་སྲས་མོའི་ནང་དུ་སྐྱེས་སོ། སླར་སྐྱེ་བ་དང་དབང་པོ་རྣོ་བས་ནི། བདག་ཅིའི་རྐྱེན་གྱིས་སླར་སྐྱེ་བ་སྐྱེས་སོ། སླར་སྐྱེ་བ་དང་དབང་པོ་རྣོ་བས་ནི། བདག་ཅིའི་རྐྱེན་གྱིས་སླར་སྐྱེ་བར་ཤེས་སོ། དབང་པོ་རྟུལ་བས་ནི་མི་ཤེས་ཏེ། རྒན་མོ་དེ་ཡང་ཅིའི་ཕྱིར་སླར་སྐྱེ་བ་ནི། མི་སེམས་ཀྱི་བདེ་བ་འབའ་ཞིག་ལ་ཆགས་སོ། དེའི་ཚེ་ན་ཤཱ་རིའི་བུས་33གྱི་གནས་ན་འདུག་པ་དེས། ཁྱོད་ཅིའི་རྐྱེན་གྱིས་སླར་སྐྱེ་བ་ཤེས་སམ་ཞེས་དྲིས་པ་དང་། བདག་གིས་མི་ཤེས་སོ་ཞེས་སྨྲས་ནས། ཤཱ་རིའི་བུས་ལྷའི་མིག་གིས་བལྟས་ཏེ། ཇི་ལྟར་སླར་སྐྱེ་བ་མཐོང་བར་བྱས་སོ། དེ་ནས་ལྷའི་སྲས་500ཙམ་དང་དུར་ཁྲོད་ལྷགས་ཏེ། རིའི་བུ་ལ་ལྷའི་མེ་ཏོག་གི་གཏོར་སྤོས་ཀྱིས་མཆོད་པ་བྱས་སོ། ལྷའི་འོད་ཀྱིས་གྲོང་ཁྱེར་དེ་དག་སྣང་བ་ཆེན་པོས་སྣང་བར་གྱུར་ནས། དེས་ཇོ་མོ་ལ་སོགས་པ་ཡ་མཚན་དུ་གྱུར་ཏེ། མི་མང་པོ་དང་ལྷན་ཅིག་བལྟར་བཏང་བ་ལས། ལྷ་མང་པོས་རྒན་མོའི་རུས་པ་ལ་མཆོད་པ་བྱེད་པ་མཐོང་ནས། ལྷ་རྣམས་ལ་ཁྱེད་ཅིའི་ཕྱིར་རུས་པ་འདི་ལ་མཆོད་པ་བྱེད། འདི་ནི་གསོན་པོའི་ཚེ་ཡང་བཙོག་པས་ཀུན་གྱིས་མི་འདོད་ན། ད་ཚེ་འཕོས་པའི་རུས་པ་ལ་ལྟ་ཅི་སྨོས་ཞེས་སྨྲས་སོ། དེའི་ཚེ་ན་ལྷའི་སྲས་པོ་རྣམས་ཀྱིས་ཇི་ལྟར་སྐྱེ་བའི་གཏམ་རྒྱས་པར་བྱས་ནས། ཀ་ཏ་ཡ་ན་གང་ན་བ་དེར་སོང་ངོ་། དེར་ཕྱིན་པ་དང་། ཀ་ཏ་ཡ་ནས་ལྷའི་སྲས་པོ་དེ་དག་ལ་སྦྱིན་པ་དང་ཚུལ་ཁྲིམས་དང་། མཐོ་རིས་སུ་སྐྱེ་བ་ལ་སོགས་ཏེ། དམ་པའི་ཆོས་ཀྱི་གཏམ་རྒྱས་པར་བྱས། མི་གཙང་བའི་ཆོས་དང་འབྱུང་བའི་ཆོས་བསྟན་པས། ལྷའི་སྲས་པོ་དེ་དག་རྡུལ་དང་བྲལ་དྲི་མ་དང་བྲལ་ཏེ། ཆོས་ལ་ཆོས་ཀྱི་མིག་རྣམ་པར་དག་པར་གྱུར་ནས་ཕྱིར་ལྷའི་གནས་སུ་དོང་ངོ་། འཁོར་མང་པོ་རྣམས་ཀྱང་ཆོས་བསྟན་པ་ཐོས་ནས། སོ་སོ་ནས་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་པར་གྱུར་ཏེ། རྗེས་སུ་ཡི་རང་ནས་མངོན་པར་དགའ་འོ། བྲན་མོ་དབུ་མས་ཀ་ཏ་ཡ་ན་ལ་དབུ་བཙོང་བའི་ལེའུ་སྟེ་19པའོ།